ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་བོད་ཟླ་8པའི་ཚེས་18དང་། 2016ལོའི་ཕྱི་ཟླ་10པའི་ཚེས་18རེས་གཟའ་མིག་དམར་ཉིན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ལོ་ཝཱ་ཀི་ཡའི་སྲིད་འཛིན་མཆོག་དང་མཇལ་འཕྲད་གནང་འདུག་མདོ་སྨད་ཀིརྟི་དགོན་དུ་ཀིརྟི་རིན་པོ་ཆེ་མཆོག་གི་གཟིམ་ཁང་གསར་བཞེངས་ལེགས་གྲུབ་ཀྱི་མཛད་སྒོའི་སྐབས་རྒྱ་ནག་གིས་དམ་དྲག་བྱས་བཞག་ཡུལ་ཤུལ་ཁུལ་བསྐྱར་དུ་ས་ཡོམ་བརྒྱབ་ཡོད་ཀྱང་མི་རྒྱུ་གཉིས་ལ་གོད་ཆག་བྱུང་བའི་གནས་ཚུལ་མི་འདུག་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་རྣམ་པའི་ཚོགས་ཆེན་ཐེངས་11པ་དེ་སྲིད་སྐྱོང་མཆོག་དབུ་བཞུགས་ཐོག་དབུ་འཛུགས་གནང་བ་སོགས་ཐེངས་འདིའི་གསར་འགྱུར་དང་དཔྱད་གླེང་སོགས་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ལོ་ཝཱ་ཀི་ཡའི་གྲོང་ཁྱེར་བྷ་ཏི་སི་ལ་ཝ་རུ་རྟེན་གཞི་བྱས་པའི་ཁོ་མེ་ནིའུ་སི་གཙུག་ལག་སློབ་གྲྭ་ཆེན་མོའི་ནང་མང་ཚོགས་ལ་གསུང་བཤད་སྩལ་བའི་མཛད་རིམ་གྲུབ་མཚམས། གྲོང་ཁྱེར་དེའི་ནང་གི་ཐོག་བརྩེགས་ཅན་བརྙན་འཕྲིན་ལས་ཁང་གི་སྟེང་ཡོད་པའི་གསོལ་མགྲོན་ཁང་དུ་སི་ལོ་ཝཱ་ཀི་ཡའི་སྲིད་འཛིན་ཨན་ཌྲེ་ཀི་སི་ཀ་མཆོག་དང་ལྷན་ཉིན་གུང་གསོལ་སྟོན་ལྷན་བཞེས་སྐབས་མཇལ་འཕྲད་གནང་འདུག་གསོལ་སྟོན་གྲུབ་མཚམས་གསོལ་མགྲོན་ཁང་གི་ཕྱི་རུ་འདུས་པའི་གསར་འགོད་པ་ཚོར་༸གོང་ས་མཆོག་གིས་གསོལ་སྟོན་དང་གསོལ་མགྲོན་ཁང་གཉིས་ཀར་བསྔགས་བརྗོད་མཛད་པ་དང་། ངོ་མཚར་ཅན་གྱི་སྲིད་འཛིན་མཆོག་དང་ལྷན་དུ་མཇལ་འཕྲད་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་གནང་བ་མ་ཟད། ༸གོང་ས་མཆོག་ནི་ནང་པའི་དགེ་སློང་ཞིག་ཡིན་པ་དང་། སྲིད་འཛིན་ཀི་སི་ཀ་མཆོག་ནི་སྲིད་དོན་པ་ཞིག་ཡིན་པའི་ཁྱད་པར་མ་གཏོགས་ཐུགས་ཀྱི་དགོངས་པ་མང་པོ་གཅིག་མཐུན་ཡིན་པའི་སྐོར་བཀའ་གནང་འདུག་གོང་ཞུས་དབུ་ཁྲིད་རྣམ་གཉིས་དབར་གྱི་མཇལ་འཕྲད་དེར་རྒྱ་ནག་གིས་འཕྲལ་མ་ཉིད་དུ་སྐྱོན་བརྗོད་བྱས་བཞག་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་མ་ཧུའ་ཁྲུན་ཡིང་གིས་སི་ལོ་ཝཱ་ཀི་ངོས་ནས་ཏཱ་ལའི་རུ་ཚོགས་ཀྱིས་རྒྱ་ནག་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་དེ་ཚོ་ངོས་འཛིན་གསལ་པོ་ཐུབ་པའི་ཐོག་ནས་རྒྱ་ནག་གཅིག་གི་སྲིད་བྱུས་ལ་སི་ལོ་ཝཱ་ཀི་ཡས་བརྩི་སྲུང་བྱེད་དགོས་རྒྱུའི་ཉེན་བརྡ་བཏང་བཞག་སི་ལོ་ཝཱ་ཀི་ནང་གི་མཛད་འཆར་ལེགས་པར་གྲུབ་སྟེ་༸གོང་ས་མཆོག་ཁ་སང་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་ཞབས་སོར་འཁོད་པའི་སྐབས། རྒྱལ་ས་པྲག་ནང་ཡུལ་དེའི་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས་༸གོང་ས་མཆོག་ལ་གུས་བརྩི་ཆེན་པོའི་རྣམ་འགྱུར་གྱི་ཐོག་ནས་སྣེ་ལེན་གཟབ་རྒྱས་ཞུས་འདུག་ཡང་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ནང་ཞབས་སོར་འཁོད་སྐབས། སུད་སི་བོད་རིགས་མི་མང་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་ཀྱི་བརྙན་འཕྲིན་པར་ལེན་ཕྱོགས་སྒྲིག་ཞུས་པ་ཞིག་འདི་ག་རླུང་འཕྲིན་ཁང་གི་སུད་སི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སི་གྲོང་ཁྱེར་ཛུ་རིག་གི་ནང་སུད་སི་བོད་རིགས་མི་མང་ནས་བརྟན་བཞུགས་འབུལ་ལམ་ཞུས་པའི་དགྱེས་བཞེས་དང་ཆབས་ཅིག་མི་མང་རྣམས་ལ་ཆོས་འབྲེལ་མཛད་པ། དེ་བཞིན་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་གྷོ་རོ་སི་མུན་སི་ཊར་ཟེར་བའི་ལྷ་ཁང་ཆེན་པོས་གདན་ཞུ་ཕུལ་བ་དང་། ལྷ་ཁང་དེའི་ནང་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་རྣམས་དང་མཛའ་བརྩེའི་ཁོར་ཡུག་གི་ནང་ཞི་བའི་གསོལ་འདེབས་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཧ་ལན་ཤུ་ཊ་ཚེ་དབང་ཞེས་པའི་ཚོགས་ཁང་ཆེན་པོའི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་9000་ཙམ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་སུད་སི་མངའ་སྡེ་ཛུ་རིག་གི་སྤྱི་ཁྱབ་བློན་ཆེན་མཱ་རི་ཨོ་ཧྥེར་མཆོག་དང་། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་མཱ་ཡ་གྷ་རབ་དང་སེ་ཏ་རི་ཝེར་མུ་ཏིག་དབུས་པའི་སྐུ་མགྲོན་རྣམས་བཞུགས་གྲལ་ལ་འཁོད་མཚམས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་མི་རྣམས་ནས་སེམས་ལ་རིང་བའི་མཇལ་དར་དང་། བརྟན་བཞུགས་ཀྱི་འབུལ་ཚན་ཆོས་ཀྱི་འཁོར་ལོ་དང་བཀྲ་ཤིས་རྟགས་བརྒྱད། རྒྱལ་སྲིད་སྣ་བདུན་གྱིས་མཚོན་པའི་འབུལ་བ་རྣམས་མཐོན་པོར་བཏེགས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་། ཡུ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས། བསམ་རྡོར་བྱམས་པ་ལགས། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་བརྟན་བཞུགས་འབུལ་གནང་མཛད་པའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་ལྟར་བཀའ་སློབ་སྩལ་སོང་། ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཅིག་བླ་མའི་ཚེ་བརྟན་དང་མ་བརྟན་ཟེར་ཡ་དེ། ད་བརྟན་བཞུགས་ཀྱི་ཆོ་ག་འདོན་པ་གཅིག་པོ་སྐད་ཆ་མ་རེད། ད་དུས་རྒྱུན་དུ་ཅིག་དད་པ་དང་དམ་ཚིག་ཅིག་ལ་རྒྱ་ཞེན་ཁོག་གཡོ་བ་མེད་པ་ཅིག་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཅིག་གི་ཐོག་ནས་ཁྱེད་རང་ཚོ་བརྟན་བཞུགས་གནང་བ་རེད། ཁོ་བདེན་པའི་ནུས་པ་ཅིག་ཏན་ཏན་ཡོང་གི་རེད། ད་དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཞུ་གི་ཡིན། བརྟན་བཞུགས་དགྱེས་བཞེས་གནང་བའི་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་སུད་སི་གྲོང་ཁྱེར་ཛུ་རིག་གི་ནང་རྟེན་གཞི་བཟུང་བའི་གྷོ་རོ་སི་མུན་སི་ཊར་ཞེས་པའི་ཆོས་སྡེ་ཆེན་པོའི་ནང་ཆིབས་བསྒྱུར་གྱིས་འཛམ་གླིང་ཞི་བདེ་ཡོང་བའི་ཐུགས་སྨོན་མཛད་སོང་། མཚམས་དེར་གུས་པ་གསར་འགོད་པས་སུད་སི་མངའ་སྡེ་ཛུ་རིག་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་མཱ་ཡོ་ཕེ་ཟུང་མཇལ་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་དེར་ཆིབས་བསྒྱུར་བསྐྱངས་པ་དེར་གཟིགས་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས། ཁོང་ནས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་འདིའི་ནང་མི་ས་ཡ་མང་པོར་བྱམས་བརྩེའི་སློབ་གསོ་གནང་མཁན་འགྲན་ཟླ་བྲལ་བ་ཞིག་ཡིན་ཙང་། ང་ཚོའི་ས་གནས་དེར་ཆིབས་བསྒྱུར་གྱིས་ཞི་བའི་གསོལ་འདེབས་གནང་པ་དེར་རྗེས་སུ་ཡི་རངས་དང་དགའ་བསུ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ཟུར་མཇལ་ཞུས་ཏེ། ཐེངས་འདིའི་ཆིབས་བསྒྱུར་ཐེངས་27པ་འདི་གྲ་སྒྲིག་ལེགས་སྒྲིག་བྱུང་མིན་བཀའ་འདྲི་ཞུ་སྐབས། ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ད་གང་ལྟར་བས་གྲ་སྒྲིག་ཕུན་སུམ་ཚོགས་པ་འདྲ་བྱུང་སོང་། ཐོག་མཐའ་བར་གསུམ་གང་ཅིའི་ཆ་ནས་ཡ་གནམ་གཤིས་ཡག་ག་ཅིག་རེད། མི་འབོར་འཛོམས་ཡག་དེ་ཚོ་འཛོམས་འདུས་ཆེ་ཡ་ཅིག་རེད། དེ་ནས་སྐྱབས་མགོན་རིན་པོ་ཆེའི་སྐུ་ཐང་རྒྱས་པ། ཨ་ནི་ཅིག་ད་གང་ལྟར་བཀའ་སློབ་རེད། གསུང་ཆོས་རེད། ད་གང་ལྟར་སྤྱིའི་ཐོག་ལ་ཡང་དངོས་གནས་དྲང་གནས་ཅིག་ད་ཕུན་སུམ་ཚོགས་པའི་རང་བཞིན་འདྲ་ཅིག་ཆགས་སོང་བསམ་པ་ཞིག་བྱུང་། ཞེ་དྲག་སྤུས་དག་པོ་བྱུང་སོང་བསམ་གི། དེ་གོང་གི་བཅར་འདྲི་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་གྷོ་རོ་སི་མུན་སི་ཏར་ཞེས་པའི་ལྷ་ཁང་གི་མདུན་ནས་ཞུ་གི་ཡོད། བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་ནང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་གཟིམ་ཆུང་གསར་བཞེངས་ལེགས་གྲུབ་བྱུང་བའི་མཛད་སྒོའི་སྐབས་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱས་འདུག་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡ་ལ། ཟླ་བ་འདིའི་ཚེས་15འི་ཉིན་མདོ་སྨད་ཀིརྟི་དགོན་པའི་ནང་དགོན་བདག་དབུ་བླ་ཀིརྟི་རིན་པོ་ཆེ་མཆོག་གི་གཟིམ་ཆུང་གསར་བཞེངས་ལེགས་གྲུབ་བྱུང་བའི་མཛད་སྒོ་ཚོགས་ཡོད་པ་དང་། དེའི་ཐོག་རྒྱ་ནག་གཞུང་གིས་སྔ་ས་ནས་དོགས་ཟོན་བྱས་པ་དང་། ཀིརྟི་རིན་པོ་ཆེ་མཆོག་གི་གཟིམ་ཁང་གསར་བཞེངས་ལེགས་གྲུབ་ཀྱི་མཛད་སྒོ་ཕྱི་ལ་མགྲོན་བརྡ་གཏོང་སྐབས། དགོན་པའི་ནང་དཔེ་མཛོད་ཁང་དབུ་འབྱེད་བྱེད་བཞིན་པ་གསལ་བསྒྲགས་དགོས་པ་དང་། དེ་བཞིན་སྐབས་དེར་ཟིང་ཆའི་རིགས་མི་ཡོང་བའི་འགན་ལེན་བྱས་ན་མ་གཏོགས། མཛད་སྒོར་ཆོག་མཆན་སྤྲོད་རྒྱུ་མིན་པའི་བཙན་བཀའ་བཏང་བར་བརྟེན། ཀིརྟི་དགོན་པའི་ངོས་ནས་མི་འདོད་བཞིན་དུ་ཁྱབ་བསྒྲགས་དེ་ལྟར་གནང་དགོས་བྱུང་བཞག་སྤྱིར་བཏང་རྔ་བ་ཁུལ་དེང་སང་འཇང་དགུན་ཆོས་འཚོགས་བཞིན་ཡོད་པ་དང་། དམིགས་བསལ་ཀིརྟི་དགོན་པའི་ནང་རིན་པོ་ཆེ་མཆོག་གི་གཟིམ་ཆུང་གསར་བཞེངས་ལེགས་གྲུབ་ཀྱི་རྟེན་འབྲེལ་མཛད་སྒོའི་ལས་རིམ་གནང་བཞིན་ཡོད་སྟབས། རྒྱ་ནག་གཞུང་གིས་རྔ་བ་ཁུལ་གཞན་དང་མི་འདྲ་བར་རྒྱུན་དུ་དམ་དྲག་ཡོད་མུས་ཐོག་གོང་ཞུས་མཛད་སྒོའི་རིང་སྒྲིག་ཆས་གྱོན་པ་དང་མ་གྱོན་པའི་སོ་ལྟ་བྱེད་མཁན་རྒྱ་མིའི་ཉེན་རྟོག་མང་པོ་ས་གནས་དེར་འགྲེམས་འཇོག་བྱས་ཡོད་པའི་གནས་ཚུལ་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ནས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་ཧྲིལ་པོ་དགུ་འཁོར་བའི་དུས་དྲན་མཛད་སྒོ་དེ་བཞིན་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོས་ཕྱི་ཚེས་14རེས་གཟའ་པ་སངས་ཀྱི་དགོང་དྲོར་སྲུང་བརྩི་ཞུས་ཡོད་པ་དང་། ཡང་མཛད་སྒོ་རྒྱས་པ་ཞིག་ཕྱི་ཚེས་15འི་ཉིན་གྲོང་ཁྱེར་ནིའུ་ཡོག་ནང་བོད་མི་ཚོས་གོ་སྒྲིག་ཞུས་ཡོད་པའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་མཆོག་ཕེབས་གནང་འདུག་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་གནང་འདུག་དེ་ཡང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ཐོག་ཕྱི་ཟླ་10པའི་ཚེས་15རེས་གཟའ་སྤེན་པའི་ཉིན། དེ་སྔ་ཨ་མི་རི་ཀའི་གྲོས་ཚོགས་ནས་ཆེས་མཐོའི་གསེར་གྱི་གཟེངས་རྟགས་US Congressional Gold Medal འདི་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་མཛད་ནས་འདི་ལོ་ལོ་ངོ་དགུ་འཁོར་བའི་དམིགས་བསལ་གྱི་དགའ་སྟོན་ཉིན་མོར་ས་གནས་སུ་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་ཞུས་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་བཙན་བྱོལ་ནང་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དུས་རྟག་ཏུ་གནང་དགོས་པ་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959ཟླ་བ་3པའི་ཚེས་31ཉིན་མོ་དེ་རྒྱ་གར་གྱི་ས་ཐོག་ལ་ཡང་ཞབས་སོར་འཁོད་ཐུབ་མེད་པ་ཡིན་པ་ཡིན་ན། ད་ལྟ་ང་ཚོ་འདིར་བཙན་བྱོལ་གྱི་སྤྱི་ཚོགས་ཟེར་དེ་ཕལ་ཆེར་ཕལ་ཆེར་ཡོང་ཐུབ་ཡོད་མ་རེད། དེ་རིང་ཕྱི་དྲོ་ཉེ་རབས་བོད་ཀྱི་གཞས་པ་གྲགས་ཅན་ཕུར་བུ་ཁྲི་རྣམ་རྒྱལ་ལགས་དང་བལ་ཡུལ་གྱི་གཞས་པ་ར་ཇུ་བླ་མ་གཙོས་པའི་གཞན་སྒྱུ་རྩལ་བ་མང་དག་ཅིག་ནས་སྤྲོ་སྣང་གི་གཅིག་སྒྲིལ་མཚན་ཚོགས་ཆེ་བ་ཞིག་གོ་སྒྲིག་ཞུས་གནང་གི་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། ཕྱི་ཚེས་17ཉིན་མཚོ་སྔོན་ཡུལ་ཤུལ་ཁུལ་རྫ་སྟོད་རྫོང་གི་ཨག་སྟོད་ས་གནས་སུ་ས་ཡོམ་རིམ་པ་6.2བྱས་པ་ཞིག་བརྒྱབ་ཡོད་པ་རྒྱ་ནག་ས་ཡོམ་བརྟག་དཔྱད་ཁང་གིས་གནས་ཚུལ་སྤེལ་འདུག་ས་ཡོམ་དེའི་འབྱུང་ཁུངས་ལྟེ་བ་དེ་རྫ་སྟོད་རྫོང་ནས་ལེ་བར་36དང་། ཡུལ་ཤུལ་སྐྱེ་རྒུ་མདོ་ནས་ལེ་བར་195། དེ་བཞིན་ལྷ་ས་གྲོང་ཁྱེར་ནས་ལེ་བར་506ཡོད་སའི་ཨག་སྟོད་ཡུལ་ཚོའི་ཉེ་འཁོར་དུ་བྱུང་འདུག་འོན་ཀྱང་ད་ལྟའི་ཆར་རྒྱ་ནག་གཞུང་ཕྱོགས་ནས་ས་འགུལ་དེས་རྐྱེན་པས་ས་གནས་ལ་གནོད་འཚེ་ག་རེ་ཕོག་ཡོད་མེད་སྐོར་གནས་ཚུལ་གང་ཡང་སྤེལ་མི་འདུག་གོང་ཞུས་ས་ཡོམ་དེའི་སྐོར་གྱི་གནས་ཚུལ་ཨ་རིའི་ས་གཤིས་བརྟག་དཔྱད་ཁང་གིས་སྤེལ་བར་གཞིགས་ན། ད་རེས་བོད་ཀྱི་ཡུལ་ཤུལ་ས་ཁུལ་དུ་བྱུང་བའི་ས་ཡོམ་དེའི་འགུལ་ཚད་6.4ཡིན་པ་མ་ཟད། ས་ཡོམ་དེ་རྫ་སྟོད་རྫོང་གི་ཨག་སྟོད་ཡུལ་ཚོ་ནས་ལེ་བར་17ཡོད་སར་བརྒྱབ་ཡོད་ཅིང་། ས་གནས་དེར་གནས་སྡོད་བྱེད་མཁན་མི་འབོར་ཧ་ཅང་ཉུང་བའི་རྐྱེན་གྱིས་མི་ལ་ཤི་རྨས་དང་ཁང་པ་འཐོར་བཤིག་ཕྱིན་པ་སོགས་ཀྱི་གནོད་འཚེ་དེ་ཙམ་ཕོག་མེད་པ་ཚོད་དཔག་གནང་འདུག་ཡུལ་ཤུལ་ས་ཁུལ་དུ་དེ་སྔོན་ས་ཡོམ་ཐེངས་མང་པོ་བརྒྱབ་མྱོང་ཡོད་ཅིང་། 2010ལོར་ས་ཁུལ་དེར་ས་ཡོམ་ཤུགས་ཚད་6.9བྱས་པ་ཞིག་བརྒྱབ་ནས། སྐབས་དེར་མི་མང་སྟོང་ཕྲག་མང་པོ་འདས་གྲོངས་ཕྱིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་རྣམ་པའི་ཚོགས་ཆེན་ཐེངས་11པ་དེ་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་དབུ་འཛུགས་གནང་བཞག་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་ཡོད་པའི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་11པ་དེ་སྲིད་སྐྱོང་མཆོག་གི་དབུ་བཞུགས་ཐོག་དབུ་འཛུགས་གནང་སོང་། དེ་ཡང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་བསྐོང་ཚོགས་གནང་བའི་རྒྱ་བལ་འབྲུག་གསུམ་ནང་གནས་འཁོད་བོད་མིའི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་11པ་དེ་2016ཟླ་བ་10པའི་ཚེས་17ནས་ཚེས་20བར་ཉིན་གྲངས་བཞི་ཡི་རིང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་འགོ་འཛུགས་གནང་སོང་། འདི་ཚེས་17ཉིན་གྱི་སྔ་དྲོ་དབུ་འབྱེད་མཛད་སྒོའི་ཐོག་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་དང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་ཀྱིས་དབུས་པའི་འབྲེལ་ཡོད་ནང་སྲིད་ལས་བྱེད་དང་བོད་མིའི་ས་གནས་འགོ་འཛིན་རྣམ་པ་ལྷན་འཛོམས་ཡོད་པའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་སློབ་གནང་གསལ་དུ། ཚོགས་འདུ་འདི་བཞིན་སྔོན་ཚུད་འཆར་གཞི་ལྟར་བྱས་ན་2017ལོར་འཚོགས་རྒྱུ་ཡིན་ཡང་ད་ཆ་བཀའ་ཤག་གསར་པ་ཕེབས་མ་ཐག་ཡིན་ཙང་ས་གནས་འགོ་འཛིན་རྣམ་པར་ལས་ཁུངས་སོ་སོའི་ལས་དོན་གནང་ཕྱོགས་དང་འབྲེལ་བའི་ལམ་སྟོན་གོ་བསྡུར་སླད་ད་རེས་སྔ་མྱུར་གྱི་སྐོང་ཚོགས་གནང་བ་ཞིག་ཡིན་པ་དང་། དེ་ཡང་གཙོ་བོ་འབྱུང་འགྱུར་ལོ་ལྔ་ཡི་ནང་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ཞེས་པ་དེ་ས་གནས་སོ་སོའི་ནང་ལག་བསྟར་བྱེད་ཕྱོགས་དང་། ལྷག་པར་དུ་ས་གནས་ཁག་གི་ནང་གཞིས་ཆགས་ཀྱི་ས་ཞིང་དེབ་འགོད་བྱ་རྒྱུ་འཚེམ་ལུས་གྱུར་བ་ཚོས་སྐབས་འཕྲལ་ལག་བསྟར་བྱེད་ཕྱོགས་དེ་བཀའ་ཤག་ནས་གལ་ཆེན་པོར་བརྩི་གི་ཡོད་ཅེས་འདི་ལྟར་གསུངས་གནང་སོང་། ད་ས་གནས་ནང་སོ་སོ་གཞིས་ཆགས་ནས་Tibetan Rehabilitation Policy་གཞིར་བཟུང་དེབ་སྐྱེལ་ཆ་ཚང་མ་བྱས་ན་གནས་སྤོས་ཞུས་ནས་གནས་སྤོས་གཏང་རྒྱུ་མི་འདུག་ས་གནས་འགོ་འཛིན་ལ་ང་ཚོ་ཆ་རྐྱེན་ཅིག་བཞག་དགོས་ཀྱི་འདུག་ད་ཁྱེད་རང་ཚོ་གནས་སྤོས་བཏང་ཚར་བ་རེད། ས་གནས་སོ་སོ་ས་ཆ་འདི་གའི་ཚང་མ་དེབ་སྐྱེལ་བྱེད་ཐུབ་དགོས་ཀྱི་རེད་ད། བྱས་པའི་གནས་སྤོས་ཞུས་པ་ཡིན་ནའི་ཡང་ཁོ་རང་གི་ས་གནས་དེབ་སྐྱེལ་བྱེད་ཐུབ་དང་ཐུབ་མི་འདུག་བས། ཐུབ་མི་འདུག་ལབ་ན་ད་མ་ཐུབ་བར་དུ་བཞག་ན། འདི་གནས་སྤོས་གང་མགྱོགས་མགྱོགས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེབ་སྐྱེལ་གང་མགྱོགས་མགྱོགས་གནང་དགོས་ཀྱི་རེད་ད། སྐབས་དེར་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ཚོགས་འདུའི་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་བའི་ནང་གསལ་དུ། ད་རེས་ཚོགས་འདུ་འདིའི་ནང་ཕུགས་རྒྱང་རིང་པོའི་བཀའ་ཤག་གི་ལྔ་དང་50འི་སྲིད་བྱུས་གཞིར་བཟུང་ལག་བསྟར་བྱེད་ཕྱོགས་སྐོར་དང་། ལྷག་པར་དུ་ད་ལྟའི་ཛ་དྲག་གི་དུས་ཚོད་འདིར་སྔར་དང་མི་འདྲ་བའི་གཟེངས་སུ་ཐོན་པའི་ཕྱག་ལས་གནང་དགོས་པའི་གནས་སྟངས་ཆགས་དགོས་ཀྱི་འདུག་ཅེས་འདི་ལྟར་གསུངས་གནང་སོང་། ཆུ་ཚོད་9པ་ལ་ཡོང་བྱས་ལྔ་པ་ལ་ཡང་འཆར་ཅན་གྲོལ་འགྲོ་དང་། ཅིག་རྣ་བ་འདྲ་ཞིག་དག་ཅིག་བྱས་ནས་ད་ཅིག་ད་འདི་འདྲའི་བསྡད་ཡག་གི་གནས་སྟངས་ཅིག་རྩ་བ་རང་ཆགས་ཀྱི་མི་འདུག་སོང་ཙང་ད་ལས་ཀ་འདིའི་ཐོག་ལ་ཡང་སྔར་ལས་ལྷག་ཅིག་ཤུགས་སྣོན་རྒྱབ་ཅིག་བྱས་ནས་ལོ་ལྔའི་ནང་ལ་ཡང་ང་ཚོ་དེ་རིང་གཟེངས་སུ་ཐོན་པའི་གི་གྲུབ་འབྲས་ཞེ་པོ་ཞེ་པོ་སྟོན་རྒྱུ་མེད་པ་ཡིན་ནའི་འདས་པའི་ལོ་30 40གི་གནས་བབ་དང་མ་འདྲ་ཅིག་བྱས་ནས་ལས་ཀ་ལས་དགོས་པའི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་ཚོགས་བཅར་བ་རྒྱ་གར་བྱང་ཕྱོགས་ཀུ་ལུ་ས་གནས་འགོ་འཛིན་བསྟན་འཛིན་སྣང་བ་ལགས་སུ་སྲིད་སྐྱོང་མཆོག་གིས་ཨ་རི་གཞུང་གི་རོགས་དངུལ་ཨ་སྒོར་ས་ཡ་23ཐོབ་པ་དེ་བརྒྱ་ཆ་75ལྷག་ས་གནས་སོ་སོའི་ལས་འཆར་ཐོག་གནང་རྒྱུ་ཡིན་པ་གསུངས་པ་འདིའི་ཐད་ལ་ས་གནས་སུ་ལས་འཆར་ག་རེ་ཡོད་མེད་སྐོར་བཅར་འདྲི་ཞུས་སྐབས། གཅིག་ས་གནས་ས་ཐོག་ལ་ཡ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པའི་སྒྲིག་འཛུགས་དང་འགན་འཛིན་དེ་གའི་ཆ་ཚང་ཅིག་མཉམ་དུ་ལ་ཡ་གོ་བསྡུར་བྱས་བྱས་ཨ་ནི། དོན་དངོས་པོ་ལ་ཡ་ཨ་ནི་མི་མང་ལ་ཡ་འདུག་སེ་ཐུགས་ཕན་གསོས་ཐུབ་ཡས་ཀྱི་འདུག་སེ་འཆར་གཞི་ཅིག་སྒྲིག་ཡས་ཡིན། ནང་སྲིད་དྲུང་ཚབ་འཆི་མེད་རིག་འཛིན་ལགས་ཀྱིས་ཐེངས་འདིའི་ཚོགས་འདུའི་ནང་གལ་གནད་ཆེ་བའི་གནད་དོན་ཁག་ཅིག་གི་སྐོར་གྲོས་བསྡུར་གནང་རྒྱུ་ཡིན་པའི་སྐོར་ལ། ཡོད་པ་ཡིན་དུས་མ་འོངས་པ་ནི་ས་གནས་སོ་སོ་གི་རང་ཁ་རང་གསོ་བྱེད་དགོས་ཀྱི་ག་རེ་ཡོད་མེད་འདི་འདྲའི་སྐོར་ལ་ཨ་ནི་བྱས་བྱས་ནས་དོན་ཚན་ཕལ་ཆེར་དྲུག་དྲུག་བྱས་ཨ་ནི་བདུན་དེ། ད་ལན་འདི་ཚོགས་འདུ་ཚོགས་པའི་སྐབས་འདི་ལ་ཨ་ནི་ས་གནས་འགོ་འཛིན་སོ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 ་གི་ཡང་གལ་ཆེན་པོ་འདི་འདྲའི་གི་ག་རེ་ཡོད་པ་ཡིན་ན་གནད་དོན་འདི་བསྡུས་བྱས་ནས་ཨ་ནི་དོན་ཚན་བདུན་འདུག་བཞག་ཡོད་ཞུ་ཡ་ཡིན། ཐེངས་འདིའི་ཚོགས་འདུའི་ནང་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་42གི་ས་གནས་འགོ་འཛིན་ནས་ཚོགས་བཅར་ཞུས་ཡོད་པའི་སྐོར་ལ་ནང་སྲིད་དྲུང་ཚབ་འཆི་མེད་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱལ་ས་ལྡི་ལིའི་བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་དགེ་རྒན་ཕ་མའི་ཚོགས་ཆུང་ནས་མ་འོངས་བོད་ཀྱི་སོན་རྩའི་ཆེད་དཔལ་འབྱོར་འདུ་འགོད་ཀྱི་བྱིས་པའི་རིག་རྩལ་དགོང་ཚོགས་ཤིག་གནང་ཡོད་པའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལིའི་མ་ཅང་ཏི་ལ་ར་བསམ་ཡས་གླིང་དགེ་རྒན་ཕ་མའི་ཚོགས་ཆུང་གིས་གོ་སྒྲིག་གནང་བའི་མ་འོངས་བོད་ཀྱི་སོན་རྩ་རྣམས་ཀྱི་ཆེད་དུ་དཔལ་འབྱོར་འདུ་འགོད་ཀྱི་བྱིས་པའི་རིག་རྩལ་དགོང་ཚོགས་ཤིག་ཚོགས་ཡོད་པ། དེ་ཡང་ཕྱི་ཟླ་10པའི་ཚེས་15ཉིན་གྱི་དགོང་མོར་རྒྱ་གར་རྒྱལ་ས་ལྡི་ལིའི་མ་ཅང་ཏི་ལིའི་བོད་ཁྱིམ་ཉི་མའི་སློབ་གྲྭའི་མདུན་ཐང་དུ་བསམ་ཡས་གླིང་དགེ་རྒན་ཕ་མའི་ཚོགས་ཆུང་གིས་གོ་སྒྲིག་གནང་བའི་མ་འོངས་བོད་ཀྱི་སོན་རྩ་རྣམས་ཀྱི་ཆེད་དུ་དཔལ་འབྱོར་འདུ་འགོད་ཀྱི་བྱིས་པའི་རིག་རྩལ་དགོང་ཚོགས་ཤིག་ཚོགས་ཡོད་པ་དང་། ཐེངས་འདིའི་བྱིས་པའི་རིག་རྩལ་དགོང་ཚོགས་འདིའི་ནང་དུ་བསམ་ཡས་གླིང་བོད་ཁྱིམ་སློབ་གྲྭའི་འཛིན་གྲྭ་དང་པོ་ནས་ལྔ་པ་བར་གྱི་སློབ་མ་ཆ་ཚང་འཁྲབ་སྟོན་བྱས་པར་མ་ཟད། ད་དུང་སློབ་གྲྭའི་དགེ་རྒན་རྣམ་པ་དང་སློབ་ཕྲུག་གི་ཕ་མ་རྣམས་ཀྱང་རམ་འདེགས་ཀྱི་ཚུལ་དུ་མཉམ་ཞུགས་གནང་སྟེ་ཐེངས་འདིར་ཆ་ཤས་བླངས་ཡོད་པ་རེད། དེ་དགོང་གི་མཚན་ཚོགས་ཀྱི་རྣམ་པ་ལ་བལྟས་ན་མ་ཅང་ཏི་ལིའི་མང་ཚོགས་ཀྱིས་རྒྱབ་སྐྱོར་དང་དགའ་བསུ་ཆེན་པོ་གནང་ཡོད་པར་མ་ཟད། ད་དུང་དེའི་ཁྲོད་ཀྱི་སྦྱིན་བདག་གཏོང་ཕོད་ཅན་རྣམས་ཀྱིས་དཔལ་འབྱོར་གྱི་ཞབས་འདེགས་ཀྱང་མང་པོ་ཕུལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཐེངས་འདིའི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། ཡང་ཐེངས་རྗེས་མ་བསྐྱར་དུ་མཇལ་ཡོང་།